ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དེ་ཅུག་ཅིག་ཨ་ནི་ཡོང་བྱས་བརྙན་ཐུང་འདིའི་བརྒྱུད་ནས་ད་གང་ལྟར་ངས་ཅིག་ཨ་ནི་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་མ་གཞི་ངས་ཁ་སང་ནས་ད་དུས་ཚོད་མང་པོ་ཞིག་བཏང་ནས་ད་གང་ལྟར་ངས་བརྙན་འཕྲིན་མང་པོ་ཞིག་བཟོས་པ་རེད། ད་ངས་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ཞུས་པ་ཡིན། མི་མང་རྣམ་པ་ཚོ་ཚང་མ་ལ་མང་པོ་ཞིག་གིས་ད་དོ་སྣང་གནང་སོང་། དེ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་དང་པོ་དང་། ཨ་ནི་ད་དེ་རིང་ངས་དེ་ཞུ་དགོས་ཡ་རྒྱུ་མཚན་དེ་ད་ག་རེ་ཡིན་ཟེར་ན། ད་ཞུ་བྱ་བརྗོད་བྱ་གཙོ་བོ་ཅིག་ཡོད་ར། རྒྱུ་མཚན་ཟེར་ན་བརྗོད་བྱ་གཙོ་བོ་དེ་ཅིག་ད་སྲིད་སྤྱི་གཉིས་ཀྱི་སྐོར་ལ་ཡ་ཅིག་ཁྱུག་ཅིག་ད་ཞུ་འདོད་བྱུང་སོང་། ཡིན་ནའི་ངས་དེ་རིང་འདིར་ཡོང་བྱས་སུ་ཅིག་གི་རྒྱབ་སྐྱོར་བྱས་ཏེ་ཡོང་པ་མེད། རྩ་བའི་ད་སུ་ལ་འོས་བླུགས་པ་ཡིན་ན་སོ་སོ་རྒྱབ་སྐྱོར་སོ་སོ་འདོད་པ་རེད། སོ་སོ་རྒྱབ་སྐྱོར་བྱེད་ཡུལ་གྱི་མི་དེ་ལ་ཡ་ད་གང་ལྟར་ཅིག་དེ་ནི་སོ་སོ་རང་གིས་ད་གང་ལྟར་ཅིག་ཐག་བཅད་བྱས་མང་ཆེ་བ་ཐག་བཅད་ཟིན་པ་ཅིག་རེད་བསམ་གྱི་འདུག་ངས་རེད་བ། ངས་འདི་ལ་བླུགས་འདི་ལ་མ་བླུགས་ཟེར་ངས་ཞུ་གི་མེད། གང་ཞུ་ཡ་གང་མེད་རེད་བ། ད་ང་རང་གི་སྒེར་གྱི་བསམ་ཚུལ་ཞིག་ད་གང་ལྟར་ང་དེ་འདི་འདྲ་ཞིག་ང་ཞུ་འདོད་བྱུང་སོང་རེད་བ། ད་གང་ལྟར་ཉེ་བའི་ཆར་ལ་ཡ་སྲིད་སྐྱོང་དང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཅིག་སྤྱི་འཐུས་གཉིས་འོས་བསྡུའི་སྐོར་ལ་ད་གང་ལྟར་ཅིག་སྒྲིག་གཞི་ད་འདི་ཁ་བགྲོ་གླེང་ཟེར་དགོས་རེད་བ། ད་ངོ་དེབ་ནང་ལ་རེད། ད་ཨིན་སི་ཊ་གྷ་རམ་ག་བ་ཡིན་ན་ཚང་མང་པོ་ནང་ལ་ཡ་ད་གང་ལྟར་བགྲོ་གླེང་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ཚ་ཚ་འུར་ཞིག་འགྲོ་བསྡད་ཀྱི་འདུག་རྩ་བའི་འདི་ཡག་པོ་རེད་བསམ་གྱི་འདུག་རེད་བ། མང་པོ་ཅིག་གིས་དོ་སྣང་ཞེ་དྲག་བྱེད་ཀྱི་འདུག་དཔེ་ཡག་པོ་རེད། འདི་ལ་ཡ་ཅིག་གིས་སྔ་མ་དང་མ་འདྲ་བའི་ཡང་ཅིག་མི་མང་པོ་ཅིག་གིས་ད་གཉིད་སད་པའི་བཟོ་འདྲ་ཅིག་ཆགས་ཤག་རེད་བ། ད་དེ་འདྲ་ཞུ་འདོད་བྱུང་། ངས་དང་པོ་དེ་རེད་བ། ཅིག་གི་རྩ་བའི་སྲིད་སྐྱོང་ལས་སྤྱི་འཐུས་དེ་གལ་ཆེ་ཤོས་ཅིག་མཐོང་གི་འདུག་ངས་བལྟས་ན་རེད་ད་རེད་བ། ད་ཡིན་ནའི་ངས་དེ་རིང་གི་དེ་སྤྱི་འཐུས་སྐོར་ལ་ཡ་ངས་དེ་ཅིག་ཞུས་ནས་ད་དེ་འདྲ་ཨ་ལེ་ངས་ལ་ཡ་ཞུ་མི་དགོས་བྱེད་མཁན་རེད་བ། དུས་ཚོད་རིང་པོ་ཞུ་ཚར་འགྲོ་ས་རེད། ད་དང་པོ་དེ་ལ་ཡ་སྲིད་སྐྱོང་སྐོར་ལ་ཞུས་པ་ཡིན་ན། ད་སྲིད་སྐྱོང་འོས་མི་ལངས་མཁན་ལ་ད་ང་ད་མི་ད་མང་པོ་ཞིག་འདུག་བ། ད་འདི་ལ་ད་ངས་ད་ཞུ་བསྡད་ཡོད་རེད། ད་ད་རིང་གི་ད་ངས་དེ་བཤད་སྟངས་འགྲིག་གི་ཡོད་མེད་གང་ཤེས་རེད་བ། རྩ་བའི་ད་སྲིད་སྐྱོང་གི་རྒྱབ་སྐྱོར་དེ་བྱེད་མཁན་རྣམ་པ་ཚོ་ཚང་མ་ལོག་ལ་ཡ་ད་གང་ལྟར་འདུག་བྱས་བྱས་2021གི་སྲིད་སྐྱོང་ལངས་མཁན་ནང་ལོགས་ལ་ཡ་ད་གང་ལྟར་མང་ཆེ་བ་ཐག་ཆོད་ཟིན་པ་ཅིག་ཡིན་རེད་བསམ་གི་ངས། ད་ད་ལྟའི་ཆ་ལ་ངས་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། བསམ་བློ་ཡག་པོ་བཏང་ན་རེད་བ། ད་མི་གསུམ་འདུག་ད། ཅིག་ད་དངོས་གནས་མི་གསུམ། མི་གསུམ་འདི་སྤེན་པ་ཚེ་རིང་། སྐུ་ངོ་བློ་བཟང་སྙན་གྲགས་ལགས། ད་ག་ནང་བཞིན་སྐུ་ངོ་འབྲུག་ཆུང་དངོས་གྲུབ་ལགས། ཁོ་རང་གསུམ་རེད་ཤག་ད། སྐུ་ངོ་ཁོ་རང་རྣམ་པ་གསུམ་ད་གང་ལྟར་པའི་ག་རེ་ཟེར་དགོས་རེད། ད་འོས་ཤིང་འཚམས་པ་འདྲ་ཞིག་དངོས་གནས་ཅིག་ད་ངས་མཐོང་གི་འདུག་རེད་བ། འདུག་ས་ད་ལྟ་2021གི་སྲིད་སྐྱོང་གི་འདི་ནང་ད་རྐུབ་བཀྱག་སྒང་བཞག་འོས་པ་ཅིག་མཐོང་གི་འདུག་ད་ཨེ་འདྲ་ཡིན་རེད་བ། ད་ད་ལྟ་འདིའི་ནང་ནས་ད་སྐུ་ངོ་འབྲུག་ཆུང་དངོས་གྲུབ་ལགས་མི་ག་རེ་ཟེར་དགོས་རེད། ཕ་གིའི་གཞུང་གི་ལས་བྱེད་སོང་ཙང་མི་ཁོ་རང་ལངས་མཁན་ཡིན་ག་གསུང་གི་ཡོད་མ་རེད། འདིའི་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་གིས་ད་གང་ལྟར་ལངས་རོགས་བྱེད་ཟེར་ཨུ་ཚུགས་བརྒྱབ་ནས་ཡར་ཞུས་པ་ཞིག་རེད་བ། ཨེ་འདྲ་ཞིག་ད་གང་ལྟར་འབོད་སྐུལ་ཞུས་པ་ཞིག་རེད་འདུག་བ། ད་དང་པོ་དེ་ལ་ཡ་ང་དེ་འདྲ་ཞུ་འདོད་བྱུང་། དེ་རིང་དེ་ལ་ཡ་ཅིག་སྐུ་ངོ་སྤེན་པ་ཚེ་རིང་ལ་ཆ་བཞག་པ་ཡིན་ན། ད་མང་པོ་ཅིག་གིས་དོ་སྣང་བྱེད་ཀྱི། དངོས་གནས་མི་མང་དམངས་ནང་ལ་དོ་སྣང་ཞེ་པོ་ཅིག་གནང་ནས་གང་ལྟར་ཅིག་ཁོ་རང་གིས་ད་བཀའ་སློབ་གནང་བ་རྟག་པར་གནང་གི་ཡོད་པ་འདི་གནང་བ་དེ་ངས་འདི་ཚ་ཚ་འུར་ཞིག་འགྲོ་བསྡད་ཀྱི་འདུག་ད་དེ་རིང་ངས་དེ་མ་འདྲ་ཅིག་ག་རེ་ཞུ་འདོད་བྱུང་གི་ལབ་ན། ངས་འདུག་སྐད་ཆ་ཉན་བསྡད་པའི་སྐབས་ལ་ཡ། སྤྱི་ཚོགས་ནང་ལ་སྐད་འདུག་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། རེད་བ། ད་དུང་ཡིན་པ་ཡིན་ནའི། ད་དང་པོ་འདུག་ཞུ་གི་ཡིན་རེད་བ། 2016གི་ལོ་ལ་ད་ང་ཚོ་ད་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་ལ་སོགས་པ། དེ་འདྲས་ཀྱི་ད་ག་ད་བཀའ་སློབ་ནང་ད་ང་ཚོ་ཞུ་གི་མཐོང་ཡག་འདུག་བ། དངོས་གནས་ཐུགས་ཕམ་ཞེ་པོ་བྱུང་བའི་རྣམ་པ་ཅིག་བསྟན་གནང་། ཨ་ནི་ཅིག་འདི་གི་ད་འདིའི་ཐོག་ནས་ང་ཚོ་ད་བའི་རྒྱ་གར་གཞུང་གི་ནང་ནས་སྐད་མང་པོ་ཅིག་ད་ཧ་ལས་ཅིག་ག་ད་ང་ཚོ་བོད་པའི་ད་དེང་སང་བོད་པའི་བྱེད་སྟངས་དེ་ང་ཚོ་རྒྱ་གར་ནང་བཞིན་བྱེད་ཀྱི་འདུག་ད་ཟེར་དེ་འདྲས་ཅིག་བཤད་དེ་འདྲས་བྱུང་། ད་ཞེ་པོ་ཅིག་འཁྲུག་ཆ་དོད་པོ་ཅིག་ད་བྱུང་བ་རེད། རེད་བ། ཅིག་རང་བཙན་ཡོད་པའི་རྣམ་པ་རེ་སྟོན་ཅིག་འདྲ་པོ་རེ་བྱས་ཅིག་གང་ལྟར་ཁྱད་མཚར་དེ་འདྲ་བཤད་ཕྱིན་པ་རེད། ད་ད་རེས་སྲིད་སྐྱོང་གིས། ཨ་ནི་འདིའི་ནང་ལ་ད་ང་ཚོ་ག་ཟེར་དགོས་རེད། ཅིག་ཆོས་ཕྱོགས་ད་ཆོས་ཕྱོགས་ཟེར་གྱི་མ་རེད་བ། ད་ག་ལ་དགོངས་དག་ང་རང་ཚོ་ཆོལ་ཁའི་ཐོག་ལ་ཞེ་པོ་ཅིག་འཁྲུག་པ་རེད། འཁྲུག་དུས་སྐྱབས་མགོན་རིན་པོ་ཆེ་གིས་ད་དེ་དུས་བཀའ་སློབ་མ་ཞེ་པོ་ཅིག་གནང་། ཨ་ནི། ད་དེ་ནས་བཟུང་སྟེ་ནམ་མཁའ་ཡར་དང་ས་གཞི་རྡུལ་དག་ཡིན་ད་ཞེས་ནས་བཀའ་སློབ་དེ་འདྲ་ཅིག་གནང་། སྤེན་པ་ཚེ་རིང་ལགས་དེ་ཨ་རིའི་དོན་གཅོད་ལ་བཏང་། དེ་ནས་ཚུར་དེ་ཨ་ནི་ག་ཟེར་དགོས་རེད། ད་གང་ལྟར་སྐུ་ངོ་འབྲུག་ཆུང་དངོས་གྲུབ་ལགས་ལྡི་ལི་དོན་གཅོད་ལ་བཞག་གནང་། ད་གང་ལྟར་འཇམ་ཏིང་ཏིང་ཞིག་དངོས་གནས་ཡག་པོ་བཞག་ཕྱིན་པ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཐུགས་རེ་བཞག་གནང་བ་རེད། དེ་འདྲའི་ཅིག་ལ་ད་ང་རང་ཚོ་ད་ད་ལྟའི་ལས་ཐོག་སྲིད་སྐྱོང་སྐལ་བཟང་སངས་རྒྱས་ཀྱིས་ད་ཀུན་སློང་ངན་པ་ཅིག་འཁྱེར་ནས་ད་འདི་མིག་ལ་མ་ཕྱིན་པ་བྱས་བྱས་གང་ལྟར་ད་ཀུན་སློང་ངན་པ་བཅངས། དེ་གི་ད་འོས་བསྡུ་གི་ན་ཚ་ཟེར་ན་མི་འདུག་ཕྲག་དོག་ཟེར་ན་མི་འདུག་དེ་འདྲའི་ཅིག་གི་མང་པོ་ཅིག་གི་ཐོག་ནས་ད་གང་ལྟར་སྤེན་པ་ཚེ་རིང་རྒྱུ་མཚན་ཅི་ཡང་མེད་པའི་ཐོག་ནས་ད་ལས་ཀ་བྱེད་ཡག་པོ་བྱས་མ་སོང་། གཅིག་བྱས་མ་སོང་། བཀའ་ཤག་གི་ཡིད་ཆེས་བརླག་སོང་ཟེར་གྱི་གང་ལྟར་དོན་གཅོད་ནས་མར་བཏང་ཡོང་བ་2017ལ་ཡ། རེད་བ། ད་དེ་འདྲ་ཞིག་བཏང་ཡོང་དུས་སྒང་ལ། ཨ་ནི། ད་མི་མང་པོ་ཅིག་གི་བསམ་བློ་ནང་ལ་ཁྱེད་ཚོ་ག་རེ་རེ་བྱས་ཡིན་ན་བསམ་ཡས་དེ་འདྲ་ད་གང་ལྟར་ཅིག་གི་རྙོག་དྲ་མང་པོ་ཅིག་བྱུང་། རེད་བ། དེ་གཅིག་གི་བསམ་ཚུལ་མང་པོ་ཞིག་སླེབས་ཡོང་དུས་སྒང་ལ། ཨ་ནི་ད་སྐད་ཆ་ག་ས་ག་ཡོང་གི་རེད་བ། ཨ་ནི་ད་སྲིད་སྐྱོང་གིས་གཅིག་མཇུག་གཉིས་མཐུད་བྱས་གང་ལྟར་ཁེ་ན་ཌ་ནོར་ཝེ་དུ་བ་ལ་སྐད་ཆ་ཁྱད་མཚར་དེ་འདྲ་བཤད། དེ་མ་ཚད་པའི་ད་དུང་ཡང་གསུམ་བཅུའི་དུས་དྲན་གྱི་སྡིངས་ཆ་དེ་འདྲའི་གལ་ཆེན་པོ་ཞིག་ད་བོད་དོན་གྱི་ཐོག་ལ་ད་གསལ་བསྒྲགས་ཁྱབ་བསྒྲགས་བྱེད་ས་ཡོད་ན་མེད་ན་དེ་འདྲའི་ཞིག་གི་ད་སྐད་ཆ་བཤད་ས་གལ་ཆེན་པོ་སྡིངས་ཆ་ཅིག་ཐོག་ལ། དུས་ཚོད་འཕྲོ་བརླག་ཞེ་པོ་བཏང་ནས་ད་གང་ལྟར་ཁྱོད་ཁྲིམས་ཁང་སོ་སོ་སྒེར་གྱི་དོན་ལ་ཁྲིམས་ཁང་གཏུག་ག་ཤོག་ཁྱོད་ཤོག་ཁྲིམས་ཁང་ལ་ཤོག་ཟེར་ནས། དེ་འདྲའི་སྡིངས་ཆ་གཞུང་འབྲེལ་གྱི་སྡིངས་ཆ་བེད་སྤྱོད་བཏང་བྱས་གང་ལྟར་ད་ཁྲིམས་ཁང་ལ་ཤོག་ཟེར་བཞིན་ད་གང་དེ་འདྲ་བཤད་པ་རེད། ད་འདི་ང་ཚང་མས་གོ་ཡ་ཡོད་བ། ད་འདི་ཚང་ང་ཚོ་གོ་ཡ་ཡོད་རེད་བ། དེ་འདྲ་ཞིག་བཤད་པ་རེད། དེ་འདྲ་བཤད་པའི་ཉེར་ལེན་ལ་བརྟེན་ནས། ད་སྤེན་པ་ཚེ་རིང་ཡིན་ནས། ད་ཁྲིམས་ཁང་ལ་མ་གཏུག་རང་གཏུག་ཅིག་བཟོས་པ་རེད་བ། ད་གང་ལྟར་ཚུར་ཤོག་ལབ་པ་རེད་བ། ང་ཚོས་བི་ད་ངོ་བྱས་ཡོད་མ་རེད་བ། ཤོག་ལབ་ནས་ད་ང་ད་ལྟའི་སྲིད་སྐྱོང་ལས་ཐོག་ཧ་ཝར་ཌ། ད་དཔེ་དེ་འབུམ་རམས་པ། དེ་ནས་དཔེ་དེ་ཁྲིམས་ལ་མཁས་པ། མཁས་དབང་བློ་བཟང་སེང་གེ་ཞུ་བཤད་དགོས་བ། ད་ནམ་རྒྱུན་ད་ང་ཚོས་ད་མཁས་དབང་གི་བཟོ་ལྟ་དེ་ད་དེ་ནས་ཐོན་སོང་ཨ། བཟོ་ལྟ་ད། མཁས་དབང་ཡིན་མིན་བཟོ་ལྟ་ཡིན་མིན་མཁས་དབང་ཡིན་མིན། ད་དེ་ནི་སེང་གེ་དངོས་གནས་ཡིན་མིན། རེད་བ། ད་རྦད་ཁོ་རང་ག་སོ་རེད། ཞབས་འདྲེན་ངས་མ་བཞག་ན་སུས་བཞག་ཟེར་མཁན་བཟོ་རེད། གང་ལྟར་ཁྲིམས་ཁང་གི་ཆེས་མཐོའི་རྒྱལ་བ་རིན་པོ་ཆེ་གི་ད་དམངས་གཙོའི་གསོལ་རས་ནང་། ཀ་བ་དམངས་གཙོའི་ཀ་བ་གསུམ་བཙུགས་པའི་དེ་འདྲའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྒོ་མདུན་ལ་ཡ། ཡོང་མ་ནུས་པ་ཞིག་ག་ས་ག་ལ་བྲོས་ཀྱི་གང་ལྟར་བས་ད་གང་ལྟར། བྲོས་བྱུང་སོང་ཨ། འདི་འདྲ་བྱས་བྱུང་བ་རེད། ད་ག་ད་དེ་རིང་ངས་བཤད་དགོས་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་མཆོག་གང་ལྟར་དེ་ལ་ཡ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་ཅིག་གི་མ་ཉེས་ཁ་གཡོག་བྱས་བཞག་པ་ཡིན་པ། སྲིད་སྐྱོང་གི་ཕྲག་དོག་ཀུན་ནས་ཡིན་པ། སྲིད་སྐྱོང་གི་ད། འདི་གི་ཚང་མ་ཅིག་ཤོག་གུ་1028ཅིག་མ་བཏོན་གནང་བ་རེད། འདི་ལ་ཡ་ལྷག་པར་དུ་སྲིད་སྐྱོང་གི་ཐོག་ནས་ཡིག་ངག་གཉིས་ཀྱི་ཐོག་ནས་གང་ལྟར་སྲིད་སྐྱོང་གི་དགོངས་དག་ཟེར་དགོངས་སེལ་ཞུ་དགོས་ཡ་ཅིག་ད་གང་ལྟར་བཟོས་པ་རེད། དེ་ག་རེ་སྟོན་གྱི་ཡོད་རེད། ཕྲག་དོག་གིས་ཀུན་ནས་བསླངས་ནས་ཀུན་སློང་མ་རུངས་པ་ཅིག་འཁྱེར་ནས་ད་གང་ལྟར་སྤེན་པ་ཚེ་རིང་ལ་མ་ཉེས་ཁ་གཡོག་བྱས་ནག་པོ་བཟོས། གང་ལྟར་སྤྱི་ཚོགས་ནང་ལངས་ཡ་མེད་པ་བཟོ་ཡ་གི་རྩིས་རྒྱབ་རེད་བ། དེ་དང་མཉམ་དུ་ལ་དེའི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ད་ག་རང་ད་ཡིན་ཤག་རྩིས་ཀྱིས་དེ་ད་ག་རང་མུ་མཐུད་ནས་ད་གང་ལྟར་ཨེ་འདྲ་བྱས་སོང་ཨ། རེད་བ། ད་ངས་དེ་རིང་རྒྱབ་སྐྱོར་བྱས་ནས་ངས་ཞུ་གི་མེད། ད་ཡང་འདི་ངས་དེ་རིང་ངས་རྒྱུ་མཚན་ཅིག་སྤྱི་ཚོགས་ནང་ལ་འདི་འདྲ་ཅིག་ད་གང་ལྟར་བྱུང་བ་རེད་བ། དངོས་ཡོད་གནས་ཚུལ་གྱི་བྱུང་བ་དེ་ངས་བརྗོད་ཡོང་གོ་ད་གང་ལྟར་རེད་བ། དེ་ནི། ནིའུ་ཡོག་ནས་ད་མདོ་སྟོད་ཀྱི་མི་རེད་བ། ད་འདི་གི་འདི་མདོ་སྟོད་མི་མང་གི་ཚབ་རྩ་ནས་མ་ཡིན་ཡ་བསམ་གྱི་མི་འདུག་ངས་འདི། འདི་མདོ་སྟོད་ཀྱི་མི་མང་གི་ཚབ་མ་རེད། འདི་གི་ད་འདི་ནས་མདོ་སྟོད་ཀྱི་ད་མི་ཁ་ཤས་ཅིག་གིས་ད་གང་ལྟར། ད་ཁྱེད་རང་ནམ་རྒྱུན་རྟག་པར་སྐད་འཕྲིན་ནང་ལ་སྡུག་རུས་ངན་ཚད་སྤེན་པ་ཚེ་རིང་གཅིག་བྱེད་ཀྱི་གཉིས་སྡུག་རུས་ངན་ཚད་བཤད་དེ་ངས་མི་འདི་གི་ད་གང་ལྟར་ཕར་སྐད་བཏང་ཁྲིམས་ཞིབ་ཁང་ལ་ཤོག་ད་དངོས་གནས་ག་རེ་བཤད་ཡོད་བཤད་ཟེར་དེ་གང་ལ་སྐད་ཆ་བཤད་ཁྱོན་ནས་མེད་པ་གང་ལྟར་ཁོ་རང་ཚོས་ད་གང་ལྟར་ངོ་གནོང་དགོས་ཡ་ཞབས་འདྲེན་བཞག་པ་རེད་བ། རེད་བ། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན། ད་ལན་གྱི་ད་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡོད་ད་དེ་འདྲ་ཅིག་གསུངས་ཡོང་དུས་གང་ལ། ད་ད་ལན་གྱི་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ལས་འགན་གཙོ་བོ་འདི། ད། བཙན་བྱོལ་ནང་ལ་མདོ་སྟོད་རྒྱ་ཆེ་མི་མང་ལ་འདུག་བསམ་གྱི་འདུག་ངས་འདི། རེད་བ། ངས་རྒྱབ་ལྗོངས་འདི་འདི་ཞུ་དགོས་ད་གང་ལྟར་འདི་རྒྱབ་ལྗོངས་འདི། 1960 རེ་གྲངས་གཅིག་གི་ནང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་མདུན་ལ་ང་རང་ཚོ་ཕར་ཡར་བཅར་ནས་ཆོལ་ཁ་གསུམ་ད། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། མཉམ་དུ་བསྡད་ཀྱི་ཡིན། གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་གྱི་ཡར་སྐྱབས་མགོན་རིན་པོ་ཆེ་ལ་ཞུས་ནས། ས་ཡིག་དང་པོ་རྒྱབ་མཁན་འདི་བྱ་རྒོད་རྣམ་རྒྱལ་རྡོ་རྗེ་ལགས་རེད་འདུག་ཨ། ཁོ་རང་མདོ་སྟོད་རེད་བ། ད་མི་ཚང་མས་བརྩི་ཡ་ཅིག་རེད་བ། དེ་འདྲའི་གཅིག་གི་རྒྱབ་ནས་ད་ད་ལན་གྱི་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་མ་ཅིག་2016ལ་ཐུགས་ཕམ་ཡ་བཟོས་ཚར་རེད་ད། སྲིད་སྐྱོང་བློ་སེང་གེ་གི་རེད་བ། ད་ད་ལན་གྱི་2021ལ་འདི་མ་ཡོང་ཡ་ཅིག་ད་དེའི་རྒྱབ་སྐྱོར་བྱེད་མཁན་གྱི་མདོ་སྟོད་མི་མང་གི་ད་གཙོ་བོ་མདོ་སྟོད་མི་མང་ཁྱོད་ཚོ་ལ་འགན་ཅིག་འདུག་བསམ་གྱི་འདུག་ངས། འདི་ཡོང་བ་བྱས་པ་ལ་མདོ་སྟོད་མི་མང་གིས་ད་ད་རིང་སྤེན་པ་ཚེ་རིང་ལ་ཡ་ད་སྲིད་སྐྱོང་ཁྱེད་རང་གིས་མ་དཔེ་བཤད་སོང་། ང་ཚོ་ལ་མགོ་སྐོར་བཏང་སོང་། ཁྲམ་པ་བཤད་སོང་། ལོ་10འཕྲོ་བརླག་བཏང་སོང་། ད་མགོ་སྐོར་བཏང་སོང་ཟེར་ནས་ད་ང་ད་ཁ་མཆུ་གཏུགས་ནས་ད་ང་ད་ཁ་མཆུ་ནང་མ་གཙང་མ་བཟོས་སོང་། ཁྱེད་རང་གིས་ཞབས་འདྲེན་བཞག་སོང་ཟེར་ནས་འདི་གི་ད་སྐད་འདི་ང་ཚོ་མ་ཟེར་ན། སྐད་དང་བཟོས་ན་མ་ཟེར་ན་ད་གང་ལྟར་ཅིག་གི་བྱ་དགའ་བཟོས་ན་མ་ཟེར་ན་འདི་སྲིད་སྐྱོང་རྐུབ་བཀྱག་འདི་སྤེན་པ་ཚེ་རིང་ལ་ད་མདོ་སྟོད་སྨད་རྒྱ་ཆེ་མི་མང་གི་ཡར་བཞག་དགོས་ཡ་འདི་ལས་འགན་འདི་ཁྱོད་ཚོ་ལ་འདུག་བསམ་གྱི་འདུག་ངས། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི། ད་འདི་ཆགས་རེད། ག་ཚོད་རེད། དངོས་གནས་ད་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཆོག་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཀྱི་རེད། དེ་མིན་གྱི་ང་ཚོ་སྐད་ཆ་སྙན་པོ་ག་རེ་བཤད་ན་འཆམ་མཐུན་དང་མཉམ་མཐུན་དང་གཅིག་གཅིག་སྐད་ཆ་ག་རེ་མོ་ག་རེ་བཤད་བཤད་ན་ག་ད་ཡོང་ཡ་ཡོད་མ་རེད། ད་འཆམ་མཐུན་ཡོང་ཡ་གི་ད་བཟོ་ལྟ་མཐོང་གི་མི་འདུག་ངས་བལྟས་ན་རེད། ད་ང་རས་བལྟས་ན་རེད་ད། ངས་འདུག་སྐད་འཕྲིན་ཚོ་སྐད་ཆ་ཉན་དེ་རེད་བ། ད་ལྟའི་ཡིན་ནའི། ད། འདི་ཚང་མ་འདི་རེད་ཤག་ངས་ཁ་ཐུག་ཞུ་གི་ཡོད་ད། ལྡི་ལི་ཆུ་སྒང་གི་འབྲེལ་བ་ཡོད་དེ་ངས་ཁམས་པ་འདི་གི་ད་མདོ་སྟོད་ཁག་ཅིག་གི་ད་རྐང་བཙུགས་ནས་ད་ཅིག་སྡུག་རེད་ངན་ཚད་སྤྱི་ཚོགས་ནང་ལ་དཀྲུག་རྐྱེན་བཟོ་ཡ། ད་འདི་སྐྱིད་སྡུག་རྒྱབ་སྐྱོར་བྱེད་མཁན་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱེད་མཁན་ཚོ་རེད་ཤག་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱེད་མཁན་འདི་གི་འདི། རྐང་བཙུགས་ནས་བྱེད་ཀྱི་འདུག་དེ་གི་དེ་རེད་བ། ད་ད་རིང་རྒྱ་རི་སྒྲོལ་མའི་རྒྱབ་ལོགས་ལ་ཡ་དུ་ལྡི་ལི་གི་ཆུ་སྒང་དེ་གི་ཡོད་རེད་བ། ད་ཁོང་ཚོ་རེད་བ། ཁྱེད་རང་ཚོ་རེད་བ། ཚང་མ་ལོ། ད་རང་བཙན་རྩོད་མཁན་རང་བཙན་ཁ་ལ་འཁྱེར་མཁན་མང་པོ་ཅིག་ཡོད་བ། བྱས་ཙང་ཀ་དེ་འདྲའི་ཅིག་བྱས་ཡོང་དུས་སྒང་ལ། ད་ད་དུང་ཡང་བསྐྱར་2016་ལས་སྡུག་སུ་འགྲོ་ཡ་མ་གཏོགས་ཡག་འགྲོ་ཡ་མེད་པ་ཅིག་ད་གང་ལྟར་གསལ་པོ་རེད་ཤག་དེ་ང་ཚོ་ཕྱོགས་ལ་བཟོ་ཐུབ་ཡ་གང་མི་འདུག་ཁྱེད་རང་ཚོ་གི་ད་དེ་འདྲ་ཅིག་བཤད་བཤད་ཉིད་ཀྱི་ད་སྲིད་སྐྱོང་འགོ་ཁྲིད་ནས་མ་ད་ག་འདི་རྒྱབ་སྐྱོར་བྱེད་མཁན་ཚོ་གི་སྡུག་རེ་ངན་ཚད་བཤད་ཙང་། ད་ཟི་ད་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁག་ཅིག་གིས་སྐད་ཆ་ག་རེ་བཤད་ཡོད་ལ། སྤེན་པ་ཚེ་རིང་ཡག་པོ་ད་ཞེ་པོ་རེད། ད་དེའི་ལས་ཀ་ཁྱོན་ནས་བྱེད་བཅུག་གི་མ་རེད། ད་ཁྱོན་ནས་དཀའ་ལས་ལ་སུ་རེད། འདི་སྐད་ཆ་དེ་ག་ནས་ཡོང་པ་རེད། སྐད་ཆ་དེ་ག་ནས་སླེབས་པ་རེད། རེད་བ། སྐད་ཆ་དང་པོ་ལན་སོ་སྐད་ཆ་ང་ཚོ་ཨ་མཆོག་ལ་སོ་སོ་གོ་བསྡད་ས་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་སོང་ང་། སྔས་མ་སྐད་ཆ་ཅིག་ཐེངས་གཅིག་གཉིས་ཐེངས་གཅིག་གཉིས་བཤད་ཡོད་རེད། སྤེན་པ་ཚེ་རིང་ཟེར་མཁན་མི་འདི་ལབ་ནས་ཁོས་བཤད་འགྲོ་སོང་ང་སྐད་ཆ་དེ། འདིའི་རྒྱབ་ལོགས་ལ་ད་དཔེ་ད་ཁྱི་འདྲ་བོ་རྒྱུགས་བསྡད་མཁན་ད་གང་ལྟར་ཅིག་ད་ཡོད་བ། ལྡི་ལི་གི་ཆུ་སྒང་གི་མི་ཁ་ཤས་ཤིག་ད་དེ་མ་ད་ནིའུ་ཡོག་ལ་ཡོད་བ། འདི་གི་ཁ་ཚ་རྒྱུགས་ཅིག་གང་ལྟར་འདྲ་མི་འདྲ་18་བཤད་ནས་སྐད་འཕྲིན་ག་ཚ་ག་ལ་འཛུལ་ནས་སྡུག་རིགས་ངན་ཚ་བཤད་ཅིག་བསྡད་སོང་ང་། ད་འདི་གི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྐད་བཏང་ཡོང་དུས་སྒང་ལ། ཁ་གྲག་ཐུབ་མ་སོང་ང་། ཁ་གྲག་ས་ལ་ཁ་གྲག་ཐུབ་མ་སོང་ང་། རྩིག་ཟམ་ནང་ལ་མར་འཛུལ་ཅིག་བཤད་ཡོང་དུས་སྒང་ལ་ཞེ་པོ་བཤད་ཡག་ད་ཁོང་ཚོ་ལ་ཡ། བ། ད་ལྟ་བྲག་གཡབ་བློ་བཟང་ཟེར་མཁན་གཅིག་སྤྱི་འཐུས་ད་སྤྱི་འཐུས་ལངས་དགོས་པ་ད་ཁོ་རང་སྙིང་རྗེ། ད་སྤྱི་འཐུས་ལངས་ཡག་གི་མདོག་ལ་ཞེ་ད་ཡོད་རེད་བས། ད་བསམ་བློ་ཡག་པོ་བཏང་། སྤྱི་འཐུས་ལངས་ཡག་མདོག་ཁྱོན་ནས་ཡོད་མ་རེད། མི་དེ་ཚོ་ད་ལྟ་སྤྱི་འཐུས་ལངས་གར་ད་གད་མོ་ལངས་ཡག་རེད་བ། དེ་ཚོ་དྲན་དངོས་གནས་ད་ང་ཚོ་ད་ལྟ་བྱས་ད་ང་ཚོ་གི་ད་རིང་གི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཅིག་ཤ་ཚ་བ་དང་། བོད་ཀྱི་བསྟན་པ་སྤྱི་ལ་ཡ་ད་བོད་སྤྱི་ལ་ཟེར་བ་ལ་བོད་སྤྱི་པ་ལ་ཤ་ཚ་གི་ཡོད་ན། ད་ད་ལྟའི་གི་2021་གི་སྲིད་སྐྱོང་འདི་ཡག་པོ་ཡོང་དང་མ་ཡོང་ཟེར། གཅིག་སྒྲིལ་ཡོང་དང་མ་ཡོང་ཟེར་ཡ་འདི་ངས་མདོ་སྟོད་རྒྱ་ཆེའི་མི་མང་ལག་པ་ལ་འདུག་བསམ་གྱི་འདུག་ངས། བ། འདི་མདོ་སྟོད་རྒྱ་ཆེའི་མི་མང་གིས་ད་རེས་དམིགས་བསལ་གྱི་ཁྱེད་རང་ཚོ་གི་ཁམས་ཞེན་དང་ད་ལུང་ཞེན་གྱི་ཕྱོགས་ལ་མ་འགྲོ་བ་བྱས་བྱས་གང་ལྟར་ད་རྦད་སྲིད་སྐྱོང་ཁྱེད་རང་གིས་ཞབས་འདྲེན་བཞག་སོང་། རྫུན་རྐུབ་བཏོན་སོང་། དེ་འདྲ་དེ་འདྲ་བྱུང་སོང་ཟེར་ནས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བརྩི་བཀུར་ཞུས་པའི་ཐོག་ནས་ད་སྤེན་པ་ཚེ་རིང་ཡ་ཁྱེད་རང་ཚོ་གི་སྲིད་སྐྱོང་རྐུབ་ཡ་ལ་བཞག་ཐུབ་པ་ཡིན་ན། འཆམ་མཐུན་འདི་ནས་ཡོང་གི་རེད་ད། འཆམ་མཐུན་འདི་ཆགས་ཀྱི་རེད་ད། གཞན་ང་ཚོ་སྤྱི་ཚོགས་ནང་ད་རེས་ང་ཚོ་ད་དུམ་བུ་འགྲོ་ཡ་མ་གཏོགས་ཅིག་གི་དུམ་བུ་འདི་ལས་སྡུག་འགྲོ་ཡ་མ་གཏོགས་ཅིག་གི་དུམ་བུ་གཅིག་འགྲོ་གི་རེད་བསམ་པ་ཅིག་ཡག་པོ་རྒྱལ་བ་རིན་པོ་ཆེ་གི་ཙོག་ཙོག་བཟོས་བཞག་པ་འདི་ཞིག་ཚར་ཞིག་ད་མ་ཞིག་ནས་ད་མ་སྡུག་རུ་འགྲོ་ཡ་མ་གཏོགས་ཡག་འགྲོ་ཡ་མེད་པ་ཅིག་ད་གང་ལྟར་ང་ཚོ་གི་ད་གསལ་པོ་ཐོན་ཚར་ཤག་ངས་ད་མཐོང་གི་འདུག་ད་ལྟ་འདུག་སེ་རྒྱ་རི་སྒྲོལ་མའི་གི་རྐུབ་ལ་རྒྱུག་མཁན་མི་ཅིག་རིགས་ཅིག་འདུག་བ། ད་གཟིགས་ད། འདུག་བ། སྐྱེས་རྡོར་དང་རྒྱ་རི་སྒྲོལ་མའི་རྐུབ་ལ་རྒྱུག་བསྡད་མཁན་མི་རིགས་ཅིག་འདུག་བ། ད་ག་རང་རྐང་བཙུགས་ནས་ད་དེ་སྤྱི་ཚོགས་དཀྲུག་ཡ་བྱེད་དུས་གང་ལྟར་ཡོང་གི་འདུག་བ། མི་དེ་ག་དེ། རེད་བ། དེ་ག་དེ་ངས་བོད་སྤྱི་པ་ལ་ཤ་ཚ་བའི་མི་རྩ་ནས་མ་རེད་བསམ་གི། ངས་ལུང་ཞེན་ཁམས་ཞེན་ཁོ་རང་འཁྱེར་གྱི་ཡོང་གི་འདུག་བ། མི་དེ་ག་དེ། མང་ཆེ་བ་རེད་ད། མང་ཆེ་བ་རེད་ད། ད་དེ་ནང་ལ་དབུས་གཙང་ཀླད་སྟོང་ཁ་ཤས་ཅིག་ཡོད་རེད། ངས་ཧ་གོ་གི་ཡོད་ད། དེ་ག་དེ་རེད་བ། འདི་དངོས་གནས་ད་ང་ཚོ་གི་ད་བསམ་བློ་ནན་པོ་ཞེ་པོ་ཅིག་བཏང་ནས་བཏང་ཡ་གི་དུས་ཚོད་ཅིག་སླེབས་ཤག་ལྷག་པར་དུ་བ་ཅིག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཤ་ཚ་བ་དང་ཅིག་བོད་སྤྱི་པའི་དོན་དག་ལ་ཤ་ཅིག་ཚ་གི་འདུག་ན། ངས་སྤེན་པ་ཚེ་རིང་ཡག་པོ་རེད་བཞག་ཟེར་ལབ་ཀྱི་མེད་ད། སྤེན་པ་ཚེ་རིང་ཡག་པོ་རེད། ཁོ་གཅིག་བཞག་དགོས་རེད་ངས་ཟེར་གྱི་མེད་ད། ཡང་འདི་ཁྱེད་རང་ཚོས་གོ་ནོར་མ་ཐེབས་ལ་ཞུ་རོགས་ཞེས། སྤེན་པ་ཚེ་རིང་བཞག་དགོས་ཡ་རྒྱུ་མཚན་དེ། སྲིད་སྐྱོང་གིས་རྐང་བཙུགས་ནས་དོན་གཅོད་ནས་མར་ཕུད་ནས་མ་ཉེས་ཁ་གཡོག་བྱས་ནས་རྒྱུ་མཚན་10་བཙུགས་ནས་འདི་ཁུངས་མ་འཁྱོལ་ལ་བྱས་བྱས་མ་ཉེས་ཁ་གཡོག་རང་བྱས། དེ་ལ་དགོངས་རྗེས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཙང་མ་གཙང་རྐྱང་བཟོས་ནས་མར་བཏོན་ཡོང་སོང་ཨ། མི་དེ་མ་ད་མི་དེ་མ་ཚད་སྤྲུལ་བྱས་བེད་ད། ཁྱོད་ཚོ་འདི་སྒང་ལས་ད་བེད་ད། ག་རེ་ཨ་ལི་ཀ་ད་ག་འདྲ་མི་འདྲ་བྱུག་པར་བ་ད། གོ་ཡ་མེད་པ་དེ་འདྲ་བྱུག་པར་བ། བྱུག་ནས་ཁོ་བེད་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཙང་མ་གཙང་རྐྱང་བཟོས་ནས་མར་བཏོན་གྱི་འདི་གཙང་མ་རེད་འདུག་བ། འདི་ཤེས་ཤེས་རྐྱང་རེད་འདུག་བ། ནོར་བུ་རང་རེད་འདུག་བ་ཟེར་མར་བཏོན་སོང་ཨ། འོས་རྒྱག་ཡ་ཞིག་མར་བཟོས་བཏོན་སོང་ཨ། འོ་ད་འདི་སྟོན་རྒྱུ་འདི། ཤེས་ཤེས་རྒྱུ་ཡིན་པ་གཙང་མ་གཙང་རྐྱང་ཡིན་པ་ཅིག་འདི་ལ་ཡ་འདི་ཁོ་ད་ག་རང་འོས་སེ་འོས་བྱས་པ་འདི། འོས་སེ་སེ་འདི། བཞག་ས་ཅིག་ལ་བཞག་ཐུབ་པ་ཡིན་ན། འདི་ལས་འགན་འདི་བཞག་མཁན་འདི་ལས་འགན་འདི་དེ་རིང་གི་མདོ་སྟོད་མི་མང་ལ་འདུག་ཟེར་ངས་འདི་ཞུ་གི་ཡོད་ད། རྒྱུ་མཚན་འདི། སྤེན་པ་ཚེ་རིང་ཡག་པོ་རེད། ངས་ག་གེ་ཞུ་གི་མེད། སྡུག་ཅག་རེད་ག་གེ་ཞུ་གི་མེད། རེད་བ། ད་འདི་ནི་ད་ལྟའི་སྔོན་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན། ལྷག་པར་དུ་ད་ལྟ་དེང་སང་65་ལོ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ད་སྤེན་པ་ཚེ་རིང་ཡག་པོ་རེད། ལས་ཀ་བྱེད་བཅུག་མ་ད་དཔེ་རྙོག་དྲ། འདི་རྙོག་དྲ་སྐད་ཆ་འདི་ག་ནས་ཡོང་པ་རེད། སུས་བཟོས་པ་རེད་སྐད་ཆ་འདི། རྙོག་དྲ་བཟོ་མཁན་སུ་རེད། འོ་འདི་སྐད་ཆུང་ཆུང་ཅིག་སྤྲད་ནས་ཡང་ཚུར་ཁ་བསྒྱུར་ཅིག་གཞན་པ་ཅིག་འགྲོ་ཤེས་ཀྱི་འདུག་བ། དེ་ཡང་ཅིག་ཁྱད་མཚར་ཅིག་འགྲོ་གི་འདུག་ལམ་ཁ་ཅིག་ཁྱད་མཚར་ཅིག་འགྲོ་གི་འདུག་བ། ཡང་འདི་ངས་ཡང་འདི་དགག་པ་བྱེད་ཀྱི་མེད་ད། རྩ་བའི་སུར་རྒྱབ་བྱས་ན་འགྲིག་པ་རེད། རྒྱབ་སྐྱོར་བྱེད་ཆོག་གི་རེད། བ་སུ་ཁོ་རང་དམངས་གཙོ་རེད། རང་དབང་རེད། དེ་ནས་ད་ལྟའི་ང་ཚོའི་གི་སྤྱི་ཚོགས་འདི། ལས་རྒྱུ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་ལས་རྒྱུ་འབྲས་ཟེར་ཡ་དང་དཀོན་མཆོག་དཔང་བཙུགས་ཟེར་ཡ་ཅིག་ཡོད་པ་ཡིན་ན། དྲང་པོ་དྲང་བཞག་ཟེར་ཡ་ཅིག་ཡོད་པ་ཡིན་ན། ད་ད་རིང་འདི་མདོ་སྟོད་རྒྱ་ཆེའི་མི་མང་གི་འགོ་ཁྲིད་ནས། ད་དེ་རིང་སྤེན་པ་ཚེ་རིང་ཡར་མགོ་ལ་བཞག་དགོས་ཡ་གཅིག་གི་དུས་ཚོད་གཅིག་སླེབས་ཤག་ངས་འདི་བསམ་གོ་འདི་རེད། ད་ངས་ལབ་དགོས་ཡ་དེ། ང་རྒྱབ་སྐྱོར་བྱེད་ནི་རྩ་ནས་ཞུ་གི་མེད། ད་ཡང་ཁྱེད་རང་ཚོ་ཉན་ག་ཚོད་རེད། བཙན་བྱོལ་མ་ནོར་བ་གནང་རོགས་གནང་། ངས་བཤད་སྟངས་ནོར་ཡོད་པ་ཡིན་ནི་རེད་བ། འོ་དེ་འདྲ་ཅིག་ངས་ཞུ་འདོད་བྱུང་། དེ་རིང་འདིར་ད་ངས་རིང་པོར་ཆགས་འགྲོ་གི་འདུག་དེ་ཡིན་དུས་ང་ད་གང་ལྟར་ཅིག་གི། ང་ཚོ་ལ་དངོས་གནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ན་རེད། ད་ལྟ་བཙན་བྱོལ་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་ཆོས་རྒྱལ་ཚོའི་སྐབས་ནས་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་ད་ག་འདྲ་པའི་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་བ་ཡོང་ཡ་ཅིག་འདི་ད་རེད་བ། རྒྱ་མི་ཡིན་ན་ཞེད་དགོས་ཡ་ཅིག་ག་འདི་བཟོས་བསྡད་ཡ་འདི་རྒྱལ་བ་རིན་པོ་ཆེ་གི་མཚན་འདིའི་འོག་ལ་བྱུང་བ་རེད་བ། སྐུ་ཕྲེང་14་པའི་མཚན་འདིའི་འོག་ལ། ད་འདི་2016་ནས་དགའ་རབ་འཐོར་བཤིག་བཏང་སོང་བ། ད་རེས་ང་ཚོ་སྲིད་སྐྱོང་བློ་སེང་གེ་རེད་བ། ད་བློ་བཟང་སེང་གེ་རེད་བ། མིང་རྫུན་ཞིག་ཁྱེར་ནས་ཡོང་དེ་རེད་བ། ད་ཁོ་རང་ཚར་འགྲོ་གོ། ད་འདི་ཚར་བ་ལ་ཁོ་རང་ཉིད་དུ་མ་བཏང་འདི་གི་དེ་རེད་བ། ང་ཚོ་གི་ད་ལྟ་སྡུག་ཅག་ཞིག་ཁོ་རང་ཉིད་དུ་མ་གཡུག་ད་ད་ལྟའི་མདོ་སྟོད་རྒྱ་ཆེའི་མི་མང་ཚོ་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་རྡོག་རྩ་གཅིག་སྒྲིལ་དངོས་གནས་ད་ད་ལྟ་ཡ་བསྐྱར་གསོ་ཡང་བསྐྱར་བྱེད་ཀྱི་ཡིན་པ་ཡིན་ན། བྱ་རྒོད་རྣམ་རྒྱལ་རྡོ་རྗེ་གིས་དང་པོ་ས་ཡིག་བརྒྱབ་པ་ནང་བཞིན་གྱི་ད་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཡིན་ན། ད་དངོས་གནས་མདོ་སྟོད་རྒྱ་ཆེའི་མི་མང་འགན་ཅིག་འཁྱེར་ནས་གང་ལྟར་སྤེན་པ་ཚེ་རིང་རྐུབ་བཀྱག་སྒང་ལ་བཞག་དགོས་ཡ་འདི་བཞག་པ་ཡིན་ན། ད་ང་རྡོག་རྩ་གཅིག་སྒྲིལ་ཡོང་ས་རེད་ཟེར་མཁན་སྐད་ཆ་འདི་རེད་ད། གཞན་མ་གཏོགས་མི་དཀོན་མཆོག་སུ་རེ་ཞིག་སླེབས་པ་ཡིན་ན་རེད་ད། རྐུབ་བཀྱག་སྒང་ལ་ག་འདྲ་ཞིག་སླེབས་པ་ཡིན་ན་ཁོ་གད་མོ་ཚེ་ཚེ་སྐད་ཆ་སྙན་པོ་བཤད་ཨ་ནི་འདི་ནས་ཟ་རྒོ་ཞུས་ན་དེ་ཟེར་དེ་ཟེར་ཟེར་ཞུས་ན་ད་ང་ཚོ་ཡང་ཡོད་མ་རེད། ད་ལྟ་བར་དུ་ཟེར་བསྡད་རེད་བ་ང་ཚོ། རེད་བ། ཨེ་འདྲ་མེད་པ་ཅིག་དངོས་གནས་ད་ཅིག་མི་ཡིན་ན་སྐྲག་ཐུབ་མཁན་ཅིག་ཅིག་མི་ཡིན་ན་ཅིག་ཉམས་མྱོང་ཡོད་མཁན་ཅིག་སྐད་ཆ་དྲང་པོ་ཡོད་མཁན་ཅིག་ཆབ་སྲིད་པ་མིན་པ་ཅིག་གང་ལྟར་པ་དྲང་པོ་དྲང་བཞག་ཁ་རི་ཁ་ཐུག་ཕྱི་གསལ་ནང་གསལ། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་མཁན། རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དབུ་མའི་ལམ་འདི་ག་ལ་བོད་གཞུང་གི་ད་བོད་མིའི་སྒྲིག་འཛུགས་སུ་སྤྱི་འཐུས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཀྱི་རེད་བ། ད་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་ག་ལ་ལམ་ཁ་ག་ལ་འགྲོ་གི་ཡིན་ཟེར་མཁན་འགྲོ་ཐུབ་མཁན་མི་ཅིག་དགོས་རེད་ད་ང་ཚོ་ལ། རེད་བ། ད་འདི་ཡང་འདི་ངས་གཞན་པ་ཚོ་མ་རེད་ཟེར་གི་མེད། ད་ཡང་ཨེ་འདྲ་ཅིག་ད་ག་ད་མི་འདི་འདྲ་ཅིག་འདི་མདོ་སྟོད་རྒྱ་ཆེའི་མི་མང་གིས་ད་རིང་བཞག་དགོས་ཡ་ཅིག་འདི་སྤེན་པ་ཚེ་རིང་ག་ཅི་ནས་བཞག་རེད་བཞག་དགོས་རེད་ཟེར་ག་ཅི་ལབ་དགོས་རེད་ཟེར་ན། ཁོ་ལ་མ་ཉེས་ཁ་གཡོག་ཅིག་མ་བི་བཤད་རེད་བ། ཞེ་པོ་ཅིག་སྡུག་ཅག་རེད་མདོག་མདོག་བྱས་བྱས་པས་ཧ་ལམ་མ་ཟེར་ན་ཞེ་པོ་ཅིག་པའི་རྒྱ་མི་སོ་པ་ཡིན་པའི་བཟོ་འདྲ་ཞེ་པོ་ཅིག་བཟོས་བྱས་གང་ལྟར་རྦད་དེ་ནག་ཉེས་བཙུགས་ནས་ནག་ཉེས་དེ་མ་ཁེལ་བ་རེད་བ། མ་ཁེལ་བ་མ་ད་དུང་སྲིད་སྐྱོང་གིས་དགོངས་དག་ཞུ་དགོས་བྱུང་སོང་ང་། ཡིག་ངག་གཉིས་ཐོག་ནས་དགོངས་དག་ཞུས་རེད་བ། དགོངས་སེལ་ཞུ་དགོས་བྱུང་རེད་བ། ཁོ་རང་དགོངས་སེལ་ཡག་པོ་ཞུས་ཡོད་མ་རེད་མ་གཏོགས་ཅིག་གིས། འོ་དེ་འདྲའི་གི་ཆ་ནས་དེ་རིང་ང་ཚོ་ད་སྤྱི་ཚོགས་ཞེ་པོ་ཅིག་འཁྲུགས་ཏེ་འཁྲུགས་པར་འཁྲུགས་སོང་བ་ང་ཚོ་ད། འཁྲུག་རྐྱེན་བཟོ་མཁན་འདི་མདོ་སྟོད་ཀྱི་མི་ཕྱོགས་ཁག་ཅིག་ཡིན་པ། སྲིད་སྐྱོང་འགོ་ཁྲིད་པའི་མདོ་སྟོད་ཀྱི་ད་རྒྱབ་སྐྱོར་བྱེད་མཁན་མི་ཁག་ཅིག་རེད་བ། བྱས་ཙང་གི་ད་ད་ལྟ་འདི་སྤེན་པ་ཚེ་རིང་མགོ་ལ་གཡོག་ཡ་འདི་ངས་ནོར་རེད་བསམ་གོ་འདི། སྤེན་པ་ཚེ་རིང་ལ་སྐྱོ་བ་ཉིད་ནས་ངས་ཁག་མི་འདུག་ཟེར་འདི་ཁ་ལེན་མི་འདུག་ཟེར་གོ་འདི་གི་འདི་མ་ཉེས་ཁ་གཡོག་རང་རེད་མ་གཏོགས་ཅིག་གི། བྱས་ཙང་ག་ད་རིང་གི་ད་ཡང་བཟོ་ཡང་བསྒྱུར་ཞུ་གོ་ད་ངས་ད་ཡང་བསྒྱུར་ཡང་བསྒྱུར་ཞུ་གི་ཡོད། རྡོག་རྩ་གཅིག་སྒྲིལ་དངོས་གནས་ད། རྒྱལ་བ་རིན་པོ་ཆེ་མདུན་ལ་ང་ཚོ་ཁས་ལེན་དམ་བཅའ་བྱས་པ་ནི་རྡོག་རྩ་གཅིག་སྒྲིལ་དངོས་གནས་སྔ་མོ་ནང་བཞིན་དགོས་ཀྱི་འདུག་ན། ད་ད་ལྟའི་གི་མདོ་སྟོད་རྒྱ་ཆེའི་མི་མང་གིས་ད་འགན་འཁྱེར་ནས་སྤེན་པ་ཚེ་རིང་ཁོ་རང་རང་ད་ཡར་བཞག་དགོས་རེད་བསམ་གྱི་འདུག་ངས་ནི། རེད་བ། དེ་ནས་དེ་མིན་གྱི་ད་འདི་ཡོང་ས་མ་རེད་དེ་སྤེན་པ་ཚེ་རིང་ང་ཚོ་རྩ་བ་ཉིད་འཁྱེར་ཐུབ་ས་མ་རེད་བསམ་པ་ཡིན་ན། ད་དངོས་གནས་མདོ་སྟོད་རང་གི་མི་ཞིག་ཁམས་པ་རང་ཞིག་དགོས་ཡོད་ལབ་པ་ཡིན་ན། བློ་བཟང་སྙན་གྲགས་འདུག་བ། བློ་བཟང་སྙན་གྲགས་ལ་ཁམས་པ་སྤྲུལ་ནས་མ་བཏགས་པ་རེད་བ། དངོས་གནས་ལས་ཀ་ཉམས་མྱོང་ཡོད་རེད། ཤེས་ཡོན་གཉིས་ལྡན་རེད། རེད་བ། བཀའ་བློན་བྱས་ཚར་བ་རེད། ལས་ཀ་མང་པོ་བྱས་ཚར་རེད། དེ་འདུག་བ། ད་འདི་དངོས་གནས་ང་ཚོ་བསམ་བློ་ཞེ་པོ་ཅིག་བཏང་ཅིག་ལས་ཀ་བྱེད་དགོས་མ་གཏོགས་ཅིག་གི་གང་ལྟར་དོན་དག་ཡག་ཉེས་འདི་དངོས་གནས་ཅིག་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་མང་པོ་གོང་དུ་ཞུས་མི་དགོས་པ་ཅིག་རེད་བ། འོ་འདི་ཅིག་རྣམ་པ་ཚོ་ད་དངོས་གནས་བསམ་བློ་ཡག་པོ་བཏང་དང་ངས་འདི་སྐད་ཆ་འདི་བཤད་ནོར་གྱི་འདུག་ག་རེ་འདུག་ཅིག་གཟིགས་དང་བསམ་བློ་བཏང་དང་། རེད་བ། ཨོ་དེ་འདྲ་ཅིག་ཡིན། ད་ངས་ལྷག་པ་དང་ནི་ཆད་པ་དང་ཆོལ་ཁའི་ཡན་ལག་ཉམས་པ་དེ་རིང་ཟེར་ཞུ་བ། བྱུང་ན་ངས་མང་མང་པོ་ལ་བཅར་ནས་ཡང་ངས་ཞུ་ཆོག་པ་ཞུ་ཡ་ཡིན། ད་ངས་ཞུ་ཡ་དེ་དངོས་གནས་འདིར་ད་ཁ་རི་ཁ་ཐུག་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཡིན་རེད་བ། ཨ་ནི་གཅིག་གིས་སྲིད་སྐྱོང་ལ་ངས་ཁ་བཏང་ཡ་དེ་ངས་སྒེར་གྱི་མ་དགའ་བ་རྩ་ནས་མེད། མ་འོངས་པ་ལ་སྤེན་པ་ཚེ་རིང་སླེབས་ན་རེད། འབྲོང་ཆུང་དངོས་གྲུབ་སླེབས་ན་རེད། བློ་བཟང་སྙན་གྲགས་སླེབས་ན་སུ་སླེབས་གང་ལྟར་ཁོ་ཚོ་གསུམ་སུ་སླེབས་པ་ཡིན་ནའི། ལས་ཀ་ཅིག་དྲང་པོ་དྲང་བཞག་མ་བྱས་པ་མ་འགྲིག་ན་ང་ནི་ཁ་རི་ཁ་ཐུག་ཞུ་མཁན་དེ་ཡིན་ད་པ་ད། རེད་བ། འདི་ལ་ཡ་ལམ་སང་གདོང་ཨ་སྟོན་བྱེད་ངས་ག་འདི་འགྲིག་ན་འགྲིག་གི་མི་འདུག་ཟེར་ངས་ཁ་རི་ཁ་ཐུག་གཅིག་པ་གཅིག་རྐྱང་ཞུ་གི་ཡིན་མ་གཏོགས་ཅིག་གི་འདི་ཡང་དགའ་མི་དགའ་ཐུག་རྩ་བ་ཉིད་ནས་ངས་འདི་ད་ལྟ་བར་དུ་ཡོད་ན་ཞུ་མ་མྱོང་ལ་ད་ལྟ་ཡོད་ན་ངས་ཞུ་གི་མ་རེད་མ་འོངས་པ་ལ་རེད་བ། ཨོ་དེ་འདྲ་ཞིག་ངས་དེ་རིང་འདི་འདྲ་ཞིག་མཚམས་བཞག་གི་ཡིན། རྣམ་པ་ཚོ་ཨ་ནི་ཁ་སོར་ད། ཝི་ཀེན་སྤྲོ་པོ་གནང་རོགས་གནང་། ངའི་བཀའ་མོལ་འདི་ད་ག་སོར་སྐད་ཆ་འདི་ཉན་ནས་འདི་ལ་ཡ་ད་ག་སོར་རྣམ་པ་ཚོ་གི་མཆན་རྒྱབ་ཡ་རེད། ད་ག་ནང་བཞིན་དགོངས་ཚུལ་བཤད་ཡ་རེད། འདི་མ་ང་ལ་བཏང་ཡོད་ན་ཨ་ནི་ངས་འདི་ཡང་འདི་ལ་བབ་པའི་ངས་ག་ལེ་ཡང་ལན་ག་རེ་རྒྱག་ཡ་འདུག་ཡིན་ད་གི་ད་གི་བྱེད་ཀྱི་ཡིན་ཞུ་ཡ་ཡིན། ལྷག་པར་དུ་མདོ་སྟོད་རྒྱ་ཆེའི་མི་མང་རྣམ་པ་ཚོ་ད་གང་ལྟར་ངེད་ཀྱི་བསམ་བློ་འདི་སྙིང་ཐག་པ་ནས་ཞུ་གི་ཡོད་རེད་བ། ད་ག་ཕྱོགས་ཞེན་བྱས་ནས་ངས་ཞུ་གི་མེད། དངོས་གནས་མདོ་སྟོད་རྒྱ་ཆེའི་མི་མང་ནང་ལ་དངོས་གནས་མི་མང་འདི་དངོས་གནས་ད་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་ཞེ་པོ་ཅིག་གུས་བརྩི་ཡོད་མཁན་ཧ་ལས་པ་ཡག་པོ་དེ་འདྲ་ཡོད་རེད། འོ་དེ་གི་ད་དངོས་གནས་བོད་སྤྱི་པ་ལ་བསམ་བཏང་ནས་ང་ཚོ་ད་བསམ་བློ་བཏང་པ་ཡིན་ན། ད་རེས་སྲིད་སྐྱོང་གི་བྱེད་སྟངས་ནོར་བསྡད་པ་ཅིག་མ་ཉེས་ཁ་གཡོག་བྱས་པ་དྲང་པོ་མ་བྱས་པ་འདི་གི་འདི་ལ་ད་བྱ་དགའ་འདི་ཁྱེད་རང་ཚོ་གི་ད་དངོས་གནས་ཁོས་མ་བི་བཤད་པའི་བྱ་དགའ་འདི་འདི་ད་དངོས་གནས་ཆེས་མཐོའི་ཁྲིམས་ཞིབ་ཀྱིས་གཙང་མ་བཟོས་པ་ནང་བཞིན་གྱི་ད་གང་ལྟར་ཁྱེད་རང་ཚོ་བཞག་དགོས་ཡ་འདི་བྱུང་ན་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་ཟེར་ངས་འདི་བསམ་གྱི་ཡོད་རེད་ད། རེད་བ། དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ང་ཚོ་སུ་དང་སུ་དང་ཨ་ལས་དྲང་བདེན་རྒྱབ་སྐྱོར་བྱེད་མཁན་ནང་ལ་ཡ་མི་ཁག་གཉིས་གསུམ་ཆགས་བསྡད་འདུག་བ། ཁྱད་མཚར་པོ་ཆགས་བསྡད་འདུག་བ། འདི་དགོངས་པ་ཡག་པོ་བཞེས་དར་བ། དྲང་དོན་རྒྱབ་སྐྱོར་བྱེད་མཁན་ནང་ལ་ད་རྦད་དེ་ཁག་གསུམ་བཞི་ཆགས་ན། སྤེན་པ་ཚེ་རིང་ཡག་པོ་ད་ཞུ་གི་རེད། ལས་ཀ་བྱེད་བཅུག་གི་མ་རེད་ད་ཅིག་བཤད་ནས་སྐད་ཆ་སྐྱིའུ་ཁྱད་མཚར་དེ་འདྲ་སྤྲད་འགྲོ་བསྡད་ཀྱི་འདུག་འདི་ཡོང་དང་མ་ཡོང་ཟེར། ད་ལས་ཀ་བྱེད་ཐུབ་དང་མ་ཐུབ། བྱེད་བཅུག་དང་མ་བཅུག་ཡག་པོ་ཡོང་དང་མ་ཡོང་ད་ཡོང་དང་མ་ཟེར་དེ། ད་རིང་མདོ་སྟོད་རྒྱ་ཆེའི་མི་མང་ལག་པ་ལ་འདུག་ཟེར་ནས་ངས་དེ་རིང་འདིར་ཞུ་གི་ཡོད། ལག་པ་གཉིས་ཐལ་མོ་སྦྱར་ནས་རེད་བ། རྣམ་པ་ཚོ་ད་ངའི་སྐད་ཆ་བཤད་སྟངས་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ཡང་རྗེས་མ་ཡང་བཅར་ཆོག་པ་བྱེད་ཞུ་ཡ་ཡིན། དགོངས་དག་ཐུགས་རྗེ་ཆེ། གཟིམ་འཇག་གནང་གོ།